བྱམས་མགོན་བློ་དང་ལྡན་པས་ཟེར་དུས་རྗེ་བཙུན་བྱམས་པ་མགོན་པོས། ཨ་ནི་གཞོན་ནུ་ནོར་བཟང་ལ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ཅིག་གསུངས་ཡོད་རེད། འོ་འདི་ཨ་ནི་ག་རེ་ཟ་བསླབ་བཏུས་ནང་ལ་དྲངས་ཡོད་པ་ཡིན་ཙང་ཁྱེད་རང་ཚོ་ཨ་ནི་ཤེས་པ་བྱེད་གསུངས་རེད། ད་འདི་ལ་བའུ་ཤ་ཏ་ཤེས་ཟེར་ཏེ། རྗེ་བཙུན་བྱམས་པ་མགོན་པོས་ནོར་བཟང་ལ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བཤད་པ་རྣམས་ཨ་ནི་ཁྱེད་རང་ཚོས་ཤེས་པ་བྱེད། བྱས་ཙང་ད་འདི་དཔེ་ཆ་ནང་ལ་མི་འདུག་བ། སྤྱོད་འཇུག་ནང་ལ་མི་འདུག་བ། མེད་ཙང་ངས་ཤོག་གུ་བཀྲམ་ཡོད། ད་ཤོག་གུ་14་འདི་ནང་ལ་གཟིགས་ཨ། ད་འདི་ཚོ་ཏོག་ཙམ་ལས་སླ་ཡིན་ཙང་རོབ་ཙམ་མར་ཀློག་གི་ཡིན་ད། ཤོག་གུ་14། རྗེ་བཙུན་བྱམས་པས་གཞོན་ནུ་ནོར་བཟང་ལ་གསུངས་ཚུལ་སྐབས། དྲུག་པ། འདིར་མ་བཤད་པར་གཞན་དུ་ཞལ་འཕངས་པ་ནི་རྩ་བར། དེ་ཡི་ཕན་ཡོན་དཔག་ཏུ་མེད་པ་དག། བྱམས་མགོན་བློ་དང་ལྡན་པས་ནོར་བཟང་བཤད། ཅེས་གསུངས། དོན་ནི། གཞན་ཡང་བྱང་ཆུབ་ཀྱི་སེམས་དེ་ཡི་ཕན་ཡོན་དཔག་ཏུ་མེད་པ་དག་བྱམས་མགོན་བློ་གྲོས་ཆེན་པོ་དང་ལྡན་པས་གཞོན་ནུ་ནོར་བཟང་ལ་བཤད་དེ། སྡོང་པོ་བཀོད་པ་ལས། གྲོང་ཁྱེར་སྐྱིད་པའི་འབྱུང་གནས་ཀྱི་ཚོང་དཔོན་ནོར་ལྡན་གྱི་བུ་ནོར་བཟང་གིས་འཕགས་པ་འཇམ་དཔལ་གྱི་དྲུང་དུ། བྱང་ཆུབ་ཏུ་སེམས་བསྐྱེད་ནས། བྱང་ཆུབ་སེམས་དཔའི་བསླབ་པ་བཙལ་བའི་ཕྱིར་རིམ་གྱིས་སོང་བ་དང་། འཕགས་པ་བྱམས་པ་ལྷོ་ཕྱོགས་ཀྱི་རྒྱ་མཚོའི་འགྲམ་ཁང་པ་བརྩེགས་པ་རྣམ་པར་སྣང་མཛད་ཀྱིས་བརྒྱན་པའི་སྙིང་པོ་ཅན་གྱི་ཕྱོགས་གཅིག་ན། འཁོར་རྒྱ་མཚོ་ལྟ་བུ་ལ་ཆོས་སྟོན་པ་མཐོང་ནས་དེ་ཡིས་ཕྱག་འཚལ་བ། གཞོན་ནུ་ནོར་བཟང་གིས་རྗེ་བཙུན་བྱམས་མགོན་ལ་ཕྱག་ཕུལ་གྱི་འདུག་བ། ད་རྗེ་བཙུན་བྱམས་པ་མགོན་པོས་ལམ་སང་མཁྱེན་ནས་བྱམས་པས་དེས་འཁོར་རྣམས་ལ་བསྟན་ཏེ་ཟེར། དེ་ཟེར་དུས་ནོར་བཟང་། རྗེ་བཙུན་བྱམས་པ་མགོན་པོ་གིས་ནོར་བཟང་ལ་ཡར་མཛུབ་གུ་བཙུགས་ནས་ནོར་བཟང་དེ་རྗེ་བཙུན་བྱམས་པ་མགོན་པོས་འཁོར་དེ་ཚོ་ལ་བསྟན་ཏེ། ལྟོས་ཤིག་བསམ་པ་ཡོངས་སུ་དག་པ་འདི། ནོར་བཟང་ནོར་རྣམས་རབ་ཏུ་བསྟན་པའི་བུ། བྱང་ཆུབ་སྤྱོད་པ་དག་པ་ཡོངས་ཚོལ་ཞིང་། མཁས་པ་ང་ཡི་དྲུང་དུ་ཉེ་བར་འོངས། ཞེས་གསུངས་ནས། ལེགས་པར་འོངས་སམ། སྙིང་རྗེ་བྱམས་ཆུང་ཁྱོད། བྱམས་པའི་དཀྱིལ་འཁོར་ཡངས་པར་ལེགས་འོངས་སམ། ལེགས་པར་འོངས་སམ། ལྟ་ན་རབ་ཞི་བ། དཀའ་བ་སྤྱོད་ཚེ་དུབ་པར་མ་གྱུར་ཏམ། རྣམ་དག་བསམ་གཏན་ཚུར་ཤོག་འོངས་པ་ལེགས། ཞེས་པ་ལ་སོགས་པ་གསུངས་པ་དང་། འདི་རེད། ད་དེ་རིང་འདི་རེད། ད་ད་ལྟ་ཚར་ཡོད་མ་ད་ཤོག་གུ་ཟེར་ཡ། ད་གཞི་ནས་ད་རྒྱལ་པོ་ནོར་བཟང་གིས་རྗེ་བཙུན་བྱམས་པ་མགོན་པོ་ལ་དེ་འདྲ་ཞུས་པ་རེད། ངས་པའི་འཕགས་པ་འཇམ་དཔལ་གྱི་དྲུང་ནས་བྱང་ཆུབ་ཀྱི་སེམས་བསྐྱེད་ཚར་ཡིན། ད་བྱང་ཆུབ་ཀྱི་སེམས་བསྐྱེད་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ག་འདྲས་སེ་བསླབ་དགོས་རེད་ཟེར་ནས་འདི་ཨ་ནི་རྗེ་བཙུན་བྱམས་མགོན་ཁྱེད་ལ་བཀའ་འདྲི་ཞུ་ཡ་ཡིན་གསུངས་ནས། ནོར་བཟང་གིས། འཕགས་པ། བདག་བླ་ན་མེད་པའི་བྱང་ཆུབ་ཏུ་ཞུགས་ན་བྱང་ཆུབ་སེམས་དཔའི་བསླབ་པ་ལ་ཇི་ལྟར་བསླབ་པར་བགྱི་བ་དང་། ཇི་ལྟར་ནན་ཏན་དུ་བགྱི་བ་མ་འཚལ་བས། མ་འཚལ་བས་ཟེར་དུས་མ་ཤེས་པས་བསྟན་དུ་གསོལ་ཞེས་ཞུས་པའི་ལན་དུ། རིགས་ཀྱི་བུ། ད་དཔེ་ཡག་པོ་གསུངས་ཡོད་རེད་དེ། རིགས་ཀྱི་བུ། ཁྱོད་ནི་དགེ་བའི་བཤེས་གཉེན་གྱིས་ཡོངས་སུ་བཟུང་ངོ་། ད་རེད། འཕགས་པ་འཇམ་དཔལ་གྱིས་བཟུང་བ་རེད་བ། དེ་ཅིའི་ཕྱིར་ཞེ་ན། རིགས་ཀྱི་བུ། བྱང་ཆུབ་ཀྱི་སེམས་ནི་ད་དེ་བྱང་ཆུབ་སེམས་ཀྱི་ཕན་ཡོན་ཁྱེད་རང་ཚོ་ཨང་ཀི་ཁྲིག་གི་ཁྲིག་གི་བྱ། རིགས་ཀྱི་བུ། བྱང་ཆུབ་ཀྱི་སེམས་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་ས་བོན་ལྟ་བུའོ། འགྲོ་བ་ཐམས་ཅད་ཀྱི་དཀར་པོའི་ཆོས་རྣམ་པར་འཕེལ་བར་བྱེད་པའི་ཞིང་ལྟ་བུའོ། འགྲོ་བ་ཐམས་ཅད་སོ་སོར་བརྟེན་པའི་ས་ལྟ་བུའོ། ཞེ་པོ་གསུངས་འདུག་དབུལ་བ་ཐམས་ཅད་ཡང་དག་པར་གཅོད་པའི་རྣམ་ཐོས་ཀྱི་བུ་ལྟ་བུའོ། རྣམ་ཐོས་ཀྱི་བུ་ཟེར་ཡ་དེ་དཔལ་འབྱོར་ལོངས་སྤྱོད་ཧ་ཅང་ཆེན་པོ་རྒྱལ་པོ་རྣམ་སྲས་ཟེར་དེ་རེད་བ། ལྟ་བུའོ། བྱང་ཆུབ་སེམས་དཔའ་ཐམས་ཅད་ཡོངས་སུ་བསྲུང་བའི་ཕ་ལྟ་བུའོ། དོན་ཐམས་ཅད་ཡང་དག་པར་སྒྲུབ་པར་བྱེད་པའི་ཡིད་བཞིན་གྱི་ནོར་བུའི་རྒྱལ་པོ་ལྟ་བུའོ། བསམ་པ་ཐམས་ཅད་ཡོངས་སུ་རྫོགས་པར་བྱེད་པའི་བུམ་པ་བཟང་པོ་ལྟ་བུའོ། དངོས་གནས་དྲང་གནས་བྱང་ཆུབ་སེམས་དེ་ཡག་པོ་སྒོམ་ཉམས་ལེན་བྱེད་བསྡད་ན་བསམ་པའི་དོན་དེ་ཚོ་འགྲུབ་འགྲོ་གི་ཡོད་ས་རེད་བ། བུམ་པ་བཟང་པོ་ལྟ་བུའོ། ཉོན་མོངས་པའི་དགྲ་ཕམ་པར་བྱ་བ་ལ་མདུང་ཐུང་ལྟ་བུའོ་ཟེར། ད་དེ་ཞུ་བ། འདི་ཁ་ཐུག་འདི་ཅིག་ཞུ་ཉན་འདོད་སོང་། སྔོན་མ་ཡང་ད། ཅིག་ག་ཚོད་རེད། བླ་མ་དགེ་བའི་བཤེས་གཉེན་དང་འགྲེལ་པ་ཅིག་ནང་དེ་འདྲས་ཅིག་གསུངས་དྲན་སོང་། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་མར་གསུངས་ཡོང་དུས་ཀུན་རྫོབ་བྱང་ཆུབ་ཀྱི་སེམས་གཅིག་པོ་བསམ་བློ་བཏང་ཡ་ཡོད་མ་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་ཀ་དང་འབྲེལ་ནས་བསམ་བློ་བཏང་དགོས་རེད། དེ་འདྲ་བཀའ་གནང་གི་འདུག་ག་རེ་ལབ་ན་གཤམ་ལ་བྱང་ཆུབ་ཀྱི་སེམས་དངོས་སུ་མར་སྒོམ་སྟངས་གསུངས་དུས་ལེའུ་8པ་ལ་ཀུན་རྫོབ་བྱང་ཆུབ་སེམས་སྒོམ་སྟངས་དང་ལེའུ་9པ་ལ་དོན་དམ་བྱང་ཆུབ་སེམས་སྒོམ་སྟངས་དེ་གསུང་གི་ཡོད་རེད་བ། བྱས་ཙང་དེ་ཡིན་པ་ཡིན་དུས་སྤྱོད་འཇུག་གི་བརྗོད་བྱ་གཙོ་བོ་དེ་དེ་གཉིས་ཀ་ཡིན་པ་རེད། བློ་སྦྱོང་ནང་ལ་ཡིན་ན་ཡང་། སྟོབས་ལྔ་ཡི་ནང་ནས་གོམས་པའི་སྟོབས་དེ་གཙོ་བོ་ཡིན་ཙང་གོམས་པའི་སྟོབས་ལ་བྱང་ཆུབ་སེམས་རིན་པོ་ཆེ་རྣམ་པ་གཉིས་བཞག་འདུག་བ། བྱས་ཙང་འདི་ཡིན་དུས་སྤྱོད་འཇུག་གི་དགོངས་པ་མཐར་ཐུག་དེ་བྱང་ཆུབ་སེམས་རིན་པོ་ཆེ་རྣམ་པ་གཉིས་ཀ་ལ་བསམ་བཏང་དགོས་རེད། དེ་ཡིན་དུས་ཕན་ཡོན་དེ་ཡང་དེ་ནང་བཞིན་དགོངས་པ་བཞེས་ནས་ད་ལྟ་ཀུན་རྫོབ་བྱང་ཆུབ་སེམས་ཀྱིས་ཡང་ཉོན་མོངས་མེད་པ་བཟོ་ཡ་ཡོད་རེད་དེ། དོན་དམ་བྱང་ཆུབ་སེམས་ཀྱིས་ཉོན་མོངས་ཀྱི་པའི་ས་བོན་དང་བཅས་པ་མེད་པ་བཟོ་གི་རེད་བ། ད་དེ་ཡིན་དུས་དེ། ཉོན་མོངས་པའི་ཤིང་ག་ས། ད་ལྟ་དེ། ཉོན་མོངས་པའི་དགྲ་ཕམ་པར་བྱེད་པ་ལ་མདུང་ཐུང་ལྟ་བུའོ། ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་རྒྱས་པའི་གོ་ཆ་ལྟ་བུའོ། ཉོན་མོངས་པའི་མགོ་ལྷུང་བར་བྱེད་པའི་རལ་གྲི་ལྟ་བུའོ། ག་འདྲ་ཡག་པོ་གསུངས་འདུག་བྱང་ཆུབ་སེམས་རིན་པོ་ཆེ་རྣམ་པ་གཉིས་དེ་བསྒོམས་ན་དཔེ་དེ་ཁོ་རང་ཉོན་མོངས་ཀྱི་མགོ་ཡར་བཀྱག་ཡོང་དུས་ནས་མགོ་ཕར་བཅད་འགྲོ་གི་ཡོད་ས་རེད་བ། དངོས་གནས་དྲང་གནས་ད་དམག་རྒྱབ་ཟེར་ཡ་དེ་བྱང་ཆུབ་སེམས་རྣམ་པ་གཉིས་དེ་དངོས་གནས་དྲང་གནས་དམག་རྒྱག་ཡ་གི་ལག་ཆ་ཡོད་ན་མེད་ན་དེ་རེད་འདུག་བ། དངོས་གནས་དྲང་གནས། ཉོན་མོངས་པའི་མགོ་ལྷུང་བར་བྱེད་པའི་རལ་གྲི་ལྟ་བུའོ། ཉོན་མོངས་པའི་ཤིང་གཅོད་པའི་སྟ་རེ་ལྟ་བུའོ། འཚེ་བ་ཐམས་ཅད་ལས་སྐྱོབ་པའི་མཚོན་ཆ་ལྟ་བུའོ། འཚེ་བ་ཐམས་ཅད་ལས་སྐྱོབ་པའི་མཚོན་ཆ། མཚོན་ཆ་ལབ་དགོས་ཡ་དེ་ག་རེ་ལབ་ན་སོ་སོ་ལ་ཡ་མདའ་གྲི་མདུང་གསུམ་འདྲ་ཅིག་ཡོད་པ་ཡིན་ན་གཞན་གྱིས་རང་ལ་ཡ་བསད་གཏུབ་པ་ཡོང་དུས་ཁོས་བཀག་ཡག་གི་ཕན་ཐོགས་ཡོང་གི་ཡོད་རེད་དེ་གསུང་གོ། འཚེ་བ་ཐམས་ཅད་ལས་སྐྱོབ་པའི་མཚོན་ཆ་ལྟ་བུའོ། འཁོར་བའི་ཆུ་ཡི་ནང་ན་གནས་པ་སྟེང་དུ་འབྱིན་པའི་ཕྱིར་པ་ལྟ་བུའོ། སྒྲིབ་པ་དང་ཁེབས་པའི་རྩ་བ་ཐམས་ཅད་རྣམ་པར་འཐོར་བའི་རླུང་གི་དཀྱིལ་འཁོར་ལྟ་བུའོ། བྱས། བྱང་ཆུབ་སེམས་དཔའི་སྤྱོད་པ་དང་། ད་ཤོག་གུ་15པ། བྱང་ཆུབ་སེམས་དཔའི་སྤྱོད་པ་དང་སྨོན་ལམ་ཐམས་ཅད་བསྡུས་པའི་ཕྱིར་མདོར་བསྟན་པ་ལྟ་བུའོ། འདི་ཡང་གོ་རྒྱུ་ཞེ་པོ་འདུག་རྩ་བ་ང་རང་ཚོ་ལ་བྱང་ཆུབ་ཀྱི་སེམས་ཟེར་གྱི་ཀུན་སློང་བྱང་ཆུབ་ཀྱི་སེམས་དེ་ཡོད་ན། བྱང་ཆུབ་ཀྱི་སེམས་ཀྱི་སྤྱོད་པ་ལ་སོགས་པའི་ཡོན་ཏན་ཐམས་ཅད་ཨ་ནི་ཅིག་གི་ཡོང་ས་ཀྱི་གཞི་དེ་སོ་སོ་ལ་ཡོད་རེད་བ། བྱས་ཙང་མདོར་བསྟན་གྱི་ཚུལ་དེ་ཆགས་ཀྱི་འདུག་བ། བྱས་ཙང་ཀ་བྱང་ཆུབ་སེམས་དཔའི་སྤྱོད་པ་དང་སྨོན་ལམ་ཐམས་ཅད་བསྡུས་པའི་ཕྱིར་མདོར་བསྟན་པ་ལྟ་བུའོ། ལྷ་དང་ལྷ་མ་ཡིན་དུ་བཅས་པའི་འཇིག་རྟེན་ལ་མཆོད་རྟེན་ལྟ་བུ་སྟེ། མདོར་ན་སངས་རྒྱས་ཀྱི་ཆོས་ཐམས་ཅད་དང་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་ཇི་སྙེད་ཡོད་པ་བྱང་ཆུབ་ཀྱི་ཡོན་ཏན་དང་ཕན་ཡོན་ཡང་དེ་སྙེད་ཡོད་དོ། ད་ཡག་པོ་འདུག་བ། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཕན་ཡོན་མཐར་ཐུག་མདོར་བསྡུས་ནས་བཤད་ན་སངས་རྒྱས་དང་སངས་རྒྱས་ལ་སོགས་པའི་ཕན་ཡོན་དང་ཡོན་ཏན་ག་ཚོད་ཡོད་པ་ཚང་མ་བྱང་ཆུབ་ཀྱི་སེམས་ཀྱི་འབྲས་བུ་རེད་གསུངས་འདུག་བ། ད་དངོས་གནས་དྲང་གནས་མི་ཚེ་འདི་ལ་ཤུགས་རྒྱབ་ས་དེ་དེ་རེད། དེ་སྙེད་ཡོད་དོ། དེ་ཅིའི་ཕྱིར་ཞེ་ན། བྱང་ཆུབ་སེམས་དཔའི་སྤྱོད་པའི་དཀྱིལ་འཁོར་ཐམས་ཅད་ཀྱང་འདི་ལས་བྱུང་བ་སྟེ། བྱང་ཆུབ་སེམས་དཔའི་སྤྱོད་པའི་དཀྱིལ་འཁོར། དཀྱིལ་འཁོར་ཟེར་དུས་གཙོ་འཁོར། ཧ་གོ་སོང་ང་། བྱང་ཆུབ་སེམས་དཔའི་གི་སྤྱོད་པའི་གི་གཙོ་བོ། ཞི་ལྷག་གཉིས། འཁོར་སྦྱིན་སོགས་ལ་སོགས་པ། ཨ་ནི་དེ་འདྲའི་གི་ད་ཐབས་ཀྱི། ད་གཙོ་དངོས་གནས་དྲང་གནས་ག་ས། སྤྱོད་འཇུག་རང་གི་དགོངས་པ་བྱས་ན་བྱང་ཆུབ་ཀྱི་སེམས་ཀྱི་བྱང་ཆུབ་སེམས་ཁོ་རང་ཀུན་སློང་དེ་བྱས། སེམས་དེ་བྱས། ད་བྱང་ཆུབ་སེམས་ཀྱི་སྤྱོད་པ་ལ་སླེབས་ཡོང་དུས་སྤྱོད་པ་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞི་ལ་སོགས་པ་ཇི་སྙེད་ཅིག་ཡོད་པའི་ནང་གི་སྤྱོད་པའི་གཙོ་བོ་དེ་དོན་དག་བྱང་ཆུབ་སེམས་བྱས། གཞན་རྣམས་དེ་ཡི་འཁོར། དེ་ཡིན་པའི་རྒྱུ་མཚན་དེ་ཤེས་རབ་ལེའུ་ལ་ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེ་ཡི་ཕྱིར་ན་སྡུག་བསྔལ་དག། ཞི་བར་འདོད་པས་ཤེས་རབ་བསྐྱེད་གསུངས་འདུག་བ། བྱས་ཙང་དེ་ཡིན་དུས་ཡན་ལག་ལ་བཞག་འདུག་བ། གཞན་དག་དེ་ཚོ་ཡན་ལག་ཤེས་རབ་དེ་གཙོ་བོ་ལ་བཞག་འདུག་བ། འོ་ད་དེ་རེད། དཀྱིལ་འཁོར་ཟེར་ད་གོ་སོང་བ། བྱང་ཆུབ་སེམས་དཔའི་སྤྱོད་པའི་དཀྱིལ་འཁོར་ཐམས་ཅད་ཀྱང་འདི་ལས་བྱུང་བ་སྟེ་ཟེར་དུས་ད་ལྟ་ཀུན་སློང་བྱང་ཆུབ་ཀྱི་སེམས་དེ་ལ་བརྟེན་ནས་བྱུང་བ་སྟེ། འདས་པ་དང་མ་འོངས་པ་དང་ད་ལྟར་བྱུང་བའི་དེ་བཞིན་གཤེགས་པ་ཐམས་ཅད་ཀྱང་འདི་ལས་སྐྱེས་སོ། སྐྱབས་སུ་མཆི། རིགས་ཀྱི་བུ། དེ་ལྟར་བྱང་ཆུབ་ཀྱི་སེམས་ནི་ཡོན་ཏན་དེ་དག་དང་ཕན་ཡོན་གྱི་བྱེ་བྲག་ཚད་མེད་པ་གཞན་དག་དང་ཡང་ལྡན་ནོ་ཞེས་པ་ལ་སོགས་པ་རྒྱ་ཆེར་གསུངས་སོ། འགྲིག་སོང་བ། ཡ་ད་ཁྱེད་རང་ཚོ་ལ་བྱམས་མགོན་བློ་དང་ལྡན་པས་ནོར་བཟང་བཤད་ཟེར་ཡ་འདི་གསལ་པོ་རེད་སོང་བ། འོ་དེ་རེད་ད།